གལ་སྲིད་ཨ་ནི་ནང་ཆོས་ལ་དགག་པ་བཏང་མཁན་ཅིག་ཡིན་ན་ཨ་ནི་ཚན་རིག་པའི་གི་ཐོག་ལས་ཨ་ནི་ཅིག་ཚན་རིག་པ་གཞིར་བཞག་གི་ཐོག་ནས་ནང་ཆོས་ལ་དགག་པ་བརྒྱབ་ཡོད་ན་ཨ་ནི་དགག་པ་རྒྱག་སྟངས་ག་འདྲ་ག་འདྲ་ཡོང་གི་ཡོད་རེད་ཟེར་དེ་འདྲ་ཞུ། ད་དགག་པ་ཟེར་ལབ་དུས་སྐབས་ད་ལྟ་འདི་སྔོན་མ་དུས་རབས་18པའི་འགོ་སྟོད་དེ་ལ་ཡ་ཡེ་ཤུ་ད་ལྟ་ཇེ་སུ་ཝིཊ་བླ་མ་ཞིག་བོད་ལ་ཕེབས་བྱས། ཁོ་རང་ད་ལྟ་ལྷ་བཟང་ཚང་ལྷ་བཟང་ཁང་རྒྱལ་པོ་བྱེད་པའི་སྐབས་རེད། ཁོ་རང་བོད་ལ་འབྱོར། ཨ་ནི་ཡིན་ཡང་ད་བོད་པ་ཚོ་ན་ཡེ་ཤུ་བཟོ་ག་ཕེབས་རེད། ཡེ་ཤུ་བཟོ་ག་ཕེབས། ད་རེད་དེ་བོད་ལ་ཡ་ག་འདྲ་ནང་ཆོས་ཤུགས་ཆེན་པོ་བྱས། ཨ་ནི་མཚན་ཉིད་ཀྱི་སྡེ་ཚན་ཤུགས་ཆེན་པོ་ཡོད་དུས་སྐབས་ལ་ཁོ་རང་ཡིད་སྨོན་ཞེ་པོ་སྐྱེས་འདུག་ཡིད་སྨོན་སྐྱེས། ཨ་ནི་སེ་ར་ལ་དཔེ་ཆ་བལྟས་བྱས་ཁོ་ལོ་12ཞིག་དཔེ་ཆ་ལྟ། བོད་ཡིག་སྦྱངས་བྱས། ལམ་རིམ་ཆེན་མོ་དེ་ཞེ་པོ་ཅིག་སྦྱངས་ཤག་ཁོ་རང་གི་དེ་ཟིན་བྲིས་རྒྱབ་ས་དེབ་དེ་ཚོ་ང་ཚོ་རག་བྱུང་། ད་ཁོ་རང་ཡིད་ཆེས་བྱས་ཏེ་ད་བོད་ཀྱི་མཁས་པ་ཚོ་ཚད་མ་དང་རིག་པ་ལ་རྩལ་འདོན་བྱེད་མཁན་གྱི་མཁས་པ་རེད་ཤག་དེ་ཡིན་ཙང་སྔོན་ནས་ཡང་བོད་པའི་ཚད་མ་དང་རིག་པ་དེ་གི་དེ་བསྡུས་གྲྭའི་རིག་པ་དེ་གི་དེ་ཁོ་རང་སྦྱངས་པ་ཡིན་ན་ནམ་ཞིག་ཅིག་ལ་ཡང་བོད་སྐད་ཡག་པོ་ཆགས། རིག་པའི་ལམ་དེ་གི་ཆགས་པ་ཡིན་ན་ཨ་ནི་གཞི་ནས་བོད་པའི་མཁས་པ་ཚོ་མཉམ་པོ་རྩོད་པ་བརྒྱབ་བྱས་ཨ་ནི་ཡེ་ཤུ་ལྟ་བ་དེ་ཚད་མ་ཡིན་པ་ཅིག་སྒྲུབ་ཐུབ་པ་ཡིན་ན་ཨ་ནི། སྔས་མ་ད་ལྟ་འདི་རྒྱ་གར་ནང་ལོགས་ལ་ཡང་རྩོད་པ་རྩོད་སུ་ཤོར་བ་ཡིན་ནའི་བར་ན་ངོ་དེ་བསྒྱུར་དགོས་ཀྱི་རེད། དེ་ནང་བཞིན་བྱེད་ཐུབ་ཀྱི་རེད་བསམ་བསམ་བྱས་ཁོའི་རེ་བ་དེ་བརྒྱབ་བྱས། དེ་ཁོས་དགག་པ་བརྒྱབ་ཡོད་རེད། བོད་ཡིག་ནང་བྲིས་ཡོད་རེད་ད། བོད་ཡིག་ནང་ལོགས་ལ་ཡང་དེ་ད་ང་དང་ཕྱི་རྒྱལ་མི་གཅིག་ང་གཉིས་དེ་ཟུང་འབྲེལ་བྱས་བྱས་དཔེ་ཆ་གཅིག་བསྒྱུར་རེད། དབྱིན་ཇི་ནང་ཕར་བསྒྱུར། ད་འདི་ནང་ལོགས་ལ་ཡང་སྐྱེ་བ་སྔ་ཕྱི་དང་དེ་སྟོང་ཉིད་ཀྱི་ལྟ་བ་ལ་དགག་པ་བརྒྱབ་ཤག་ད་སྟོང་ཉིད་ཀྱི་ལྟ་བ་ལ་ཡང་སྐྱེ་བ་སྔ་ཕྱི་ལ་ད་དགག་པ་འགའ་ཤས་སྙིང་རྗེ་པོ་འདུག་དེ་དགག་པ་གཅིག་ཅིག་ད་སེམས་ཅན་གྱི་སྐྱེ་བ་ལ་ཐོག་མ་མེད་ཟེར་ལབ་ཀྱི་ཡོད་རེད། སེམས་ཅན་གྱི་སྐྱེ་བ་ལ་ཐོག་མ་མེད་ན་ཐོག་མ་མེད་རྒྱུ་བ་དེ་ག་རེ་རེད། རེད་བ། སེམས་ཅན་བྱེ་བྲག་པ་རེ་རེ་གི་སྐྱེ་བ་དེ་ཚེ་འདི་དེ་ལ་ཡོང་བསྡད་ཀྱི་ཡོད་རེད་བ། དེ་གསར་དུ་སྐྱེ་བ་རེད། ཁྱེད་རང་ཚོའི་གཞུང་ནས་མི་རྟག་པ་ཚང་མ་གསར་དུ་སྐྱེ་བ་རེད་ཟེར་ལབ་ཀྱི་འདུག་བ། ཨ་ནི། འདུས་བྱས་ཀྱི་ཆོས་ཐམས་ཅད་གསར་དུ་སྐྱེ་བ་ཡིན་ན་ཐོག་མ་མེད་པ་དེ་དང་གསར་དུ་སྐྱེ་བ་གཉིས་དེ་ནང་འགལ་རེད། ཨ་ནི་ཐོག་མ་མེད་ཟེར་གི་མེད་རྒྱུ་ཐོག་མ་དེ་ག་ཐོག་མ་ནས་ཡོང་བསྡད་དེ་ག་རེ་ཡིན་པ་རྟགས་གསལ་ཞིག་བཏང་ཤག་ཧོབ་ཏེ་བལྟས་ན་མ་རེད་ཟེར་མི་འདུག་ཁོ་རྟགས་གསལ་རང་བཏང་ཡོད་རེད་ད། འདི་འདྲའི་ཅིག་བྱས་ད། སྒྲུབ་བྱེད་གཅིག་དེ་འདི་བཀོད་ཤག་ཁྱེད་རང་ཚོ་ག་འདྲ་སྐྱེ་བ་སྔ་ཕྱི་ཡིད་ཆེས་བྱས་པའི་ཐོག་ནས་སྤྲུལ་སྐུ་ངོས་འཛིན་བྱེད་ཡས་ཀྱི་ལུགས་སྲོལ་ཅིག་འདུག་སྤྲུལ་སྐུ་ངོས་འཛིན་བྱེད་ཡས་དེ་ཨ་ནི་ཕྱོགས་གཅིག་ནས་སྐྱེ་བ་སྔ་མ་ཡོད་པའི་སྒྲུབ་བྱེད་རྩ་ནས་འགྲོ་གི་མ་རེད། སྒྲུབ་བྱེད་འགྲོ་ཡ་ཕར་བཞག་བྱས་དེ་མི་མཐུན་པའི་དཔེ་ལ་འགྲོ་ཡ་ཉེན་ཁ་འདུག་ག་ཟེར་ན་སྤྲུལ་སྐུ་འདི་གྱིས་དེ་ཆུང་ཆུང་ནས་སློབ་སྦྱོང་བྱས་པའི་སྐབས་ལ་སྔས་མ་སྦྱང་སྐྱོར་དེ་ནི་རྩ་ནས་ཕན་ཐོགས་ཡ་མི་འདུག་གཞི་ནས་སྦྱང་དགོས་འདུག་དེ་ལ་ད་ཚོད་ཚོགས་འདུག་ད་དངོས་གནས་དྲང་གནས་སྐྱེ་བ་སྔ་ཕྱི་དེ་ཡོད་པ་ཡིན་ན་ནི་སྤྲུལ་སྐུ་དེ་གྱིས་དེ་གི་སྔས་མ་སྦྱངས་པ་དེ་གྱིས་དེ་བསྐྱར་དུ་སྦྱང་མ་དགོས་བྱས་ནི་མཁས་རུ་མཁས་རུ་མཁས་རུ་འགྲོ་བྱས་ནི་དཔེ་མི་ཚེ་མང་པོ་བསགས་ཡོང་དུས་སྐབས་ལ་ནི་ཞེ་པོ་ཅིག་བསམ་གྱིས་མི་ཁྱབ་པ་ཡོང་གི་རེད། རྟགས་གསལ་ཅིག་འདུག་ད་ཁོ་མཚན་ཉིད་སྦྱངས་པ་ཡིན་ཙང་ཁོའི་ནང་འགལ་དེ་གི་གཏོང་བསྡད་ཡོད་རེད། ད་འདི་འདྲའི་ཀྱང་དགག་པ་རྒྱག་མཁན་དེ་སྙིང་རྗེ་པོ་ཡོད་རེད། ད་སྟོང་ཉིད་ལྟ་བའི་སྒང་ལ་དགག་པ་རྒྱག་ཡོང་དུས་ག་ལ། ཨ་ནི་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་དང་ཨ་ནི་བདེན་པར་གྲུབ་པ་བཅས་ཡོད་མ་རེད་ཟེར་ལབ་ཡས་དེ། ཨ་ནི་ཀུན་རྫོབ་པའི་ཆོས་ལ་སྦྱར་ན་འགྲིག་གི་འདུག་ད་དེ་ད་ལྟ་ཀུན་མཁྱེན་དོལ་པོ་པའི་གསུང་སྟངས་འདྲ་པོ་ཞིག་རེད་ཡོད་རེད། ཀུན་རྫོབ་པའི་ཆོས་ལ་སྦྱར་བ་ཡིན་ན་ཨ་ནི་ཏག་ཏག་འགྲིག་གི་ཡོད་རེད། ད་ཆོས་ཐམས་ཅད་ཟེར་ལབ་པ་ཡིན་ན་བདེན་པར་གྲུབ་པ་ཅི་ཡང་མེད་ན། ཨ་ནི་ཀུན་རྫོབ་པའི་ཆོས་འདི་གྱིས་དེ་གཞི་བཞག་ས་རྩ་ནས་མི་འདུག་བ། ཅི་ཅིག་མི་བརྟན་པ་དང་མི་རྟག་པའི་ཆོས་ཀྱི་ཐ་སྙད་པའི་ཀུན་རྫོབ་པའི་ཆོས་འདི་གྱིས་དེ་གང་ལྟར་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་འདི་གྱིས་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཡོང་དགོས་ཡ་ཁོ་རང་ཨ་ནི་གཞི་ལ་ཡ་མཐར་ཐུག་བདེན་པ་ཅིག་བཞག་བྱས་ཁོའི་སྒང་ལ་རྩིས་པ་རྒྱག་དགོས་རེད། ཨ་ནི་ཚང་མ་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ན། མི་བརྟན་པ་ཡིན་ན་ནི་ཁོ་བརྟན་མི་བརྟན་གྱི་སྐད་ཆ་བཤད་ས་ཁོ་རང་ཡོད་མ་རེད། ད་འདིའི་རྟགས་གསལ་ཞིག་བཏང་ཤག་དེ་འདྲའི་བཟོ་འདྲ་དེ་འདྲའི་ད་དགག་པ་རྒྱག་མཁན་ཡོང་གི་རེད་བ་ད། ད་དེ་དུས་ཚོད་ད་ལྟ་གྲུབ་ཀྱི་དགག་པ་རེད། དེ་ཚན་རིག་རང་གི་ཐོག་ནས་ད་ནང་པ་ལ་ཡ་ནང་པའི་རང་ལུགས་ཐུན་མོང་ཡིན་པ་དེ་ཚོ་ལ་ངས་དགག་པ་རྒྱབ་ཐུབ་ཡོད་རེད་དྲན་གྱི་མི་འདུག་འདི་ད། ད་ཚན་རིག་པ་ཚོས་ཚུར་དགག་པ་རྒྱབ་པ་ཡིན་ན། ད་དགག་པ་རྒྱག་ཡས་དེ། ནང་པའི་ལྟ་གྲུབ་ལ་དགག་པ་རྒྱག་པ་ཡིན་ན་གནས་ཚུལ་གཅིག་རེད་པ། ནང་པའི་ལྟ་གྲུབ་ལ་དགག་པ་རྒྱག་པ་ཡིན་ན་ད་ཚན་རིག་པའི་དགག་པ་ནང་པའི་ལྟ་གྲུབ་ལ་དགག་པ་རྒྱག་པ་ལ་ཞེ་དྲག་ཞེ་དྲག་ཧ་ལས་ཡོད་མ་རེད། ཁོ་ཚོ་རྒྱབ་ཐུབ་ཀྱི་མ་རེད། གལ་སྲིད་ལྟ་གྲུབ་ཀྱི་གནས་ཚུལ་འདི་གས་དེ་མང་ཆེ་དོན་དམ་པའི་བདེན་པ་ལ་བརྟེན་པའི་གནས་ཚུལ་རེད་པ། དོན་དམ་པའི་བདེན་པ་ལ་བརྟེན་པའི་གནས་ཚུལ་ཡིན་དུས་ག་ལ་ཚན་རིག་གི་ཤེས་པའི་ཐོག་ནས་ནང་པའི་ལྟ་གྲུབ་ལ་དགག་པ་རྒྱབ་ས་ཡོད་མ་རེད། ཁོ། ད་ནང་པའི་གཞུང་ནས་བཤད་པའི་ ཚན་རིག་གི་སྡེ་ཚན་དུ་གཏོགས་བསྡད་མཁན་གྱི་ཤེས་པ་བྱེ་བྲག་པ། དཔེར་ན་དེ་གནས་གསུམ་པ་ནས་བཤད་པའི་འཇིག་རྟེན་ཆགས་སྟངས་དང་། ཨ་ནི་བཅུད་ཀྱི་སེམས་ཅན་བྱུང་སྟངས་དང་། དེ་ཚོའི་ཐོག་ལ་ཡ་ད་དགག་པ་བརྒྱབ་ཆོག་གི་རེད་བ། དེ་ཚོའི་ཐོག་ལ་དགག་པ་བརྒྱབ་པ་ཡིན་ནའི་དེ་ཚོ་ནང་པ་རང་གི་ཐུན་མོང་མ་ཡིན་པའི་རང་ལུགས་སུ་གང་ཡང་མ་རེད་བ། ད་བདག་མེད་པའི་ལྟ་བ་དང་། མི་རྟག་པ་དང་དེ་ཚོའི་སྒང་ལ་དགག་པ་བརྒྱབ་པ་ཡིན་ན་ཨ་ནི་ཏན་ཏན་ད་ནང་པའི་ཐུན་མོང་མ་ཡིན་པའི་འདོད་པའི་སྒང་ལ་དགག་པ་རྒྱག་གི་ཡོད་རེད་བ། ཟབ་མོ་སྟོང་པ་ཉིད་དང་དེ་ཚོའི་སྒང་ལ། ད་དེ་ཚོའི་སྒང་ལ་ཡང་ཚན་རིག་ཐོག་ནས་དམིགས་བསལ་དགག་པ་རྒྱག་ཡས་གང་ཡང་ཡོད་མ་རེད་བ། རེད་བ། ཚན་རིག་གི་ཐོག་ནས་དགག་པ་བརྒྱབ་ཡོད་ན་དཔེར་ན་མི་རྟག་པའི་གནས་ཚུལ་ལ་ཚན་རིག་པའི་ཐོག་ནས་དགག་པ་བརྒྱབ་ན་དགག་པ་ག་འདྲ་ཞིག་རྒྱག་པ་རེད། རེད་བ། ཚན་རིག་གི་དགག་པ་དེ་མཐར་ཐུག་ཡོང་དུས་ག་ལ་མངོན་གྱུར་གྱི་ཆོས་ཅིག་དང་འགལ་གྱི་འདུག་ཟེར་ནས་འགྲོ་དགོས་རེད་བ། དེ་བདག་མེད་པའི་ལྟ་བ་དང་། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དང་། མི་རྟག་པའི་ལྟ་བ་དེ་གའི་དེ་མངོན་གྱུར་ཆོས་དང་འགལ་ཕར་བཞག་ནས་མངོན་གྱུར་ཆོས་ཀྱི་གསལ་བཤད་དེ་ལ་ཡག་ག་རྒྱག་དགོས་རེད་བ། ད་དེ་ཚོ་དེ་ངས་དགག་པ་ཞེ་དྲག་ཡོང་གི་རེད་དྲན་གྱི་མི་འདུག་ཚན་རིག་རང་གི་ཐོག་ནས་ཡོང་གི་མ་རེད། ད་གཅིག་བྱས་ན་ལྟ་གྲུབ་ཀྱི་ཐོག་ནས་ཡོང་སྲིད་ཀྱི་རེད་བ། ན་ནིང་ང་རྡ་རམ་ས་དབྱིན་ཇི་སྦྱང་ག་ཕྱིན་པ་ཡིན་ལ། དེ་ཡིན་དུས་དབྱིན་ཇི་གིས་དུས་སུ་ཁོས་ཁོ་རང་ཆོས་ཁས་ལེན་གྱི་མེད་དུས་སུ་ལབ་འདུག་ལ། དེ་ཡིན་དུས་ཨ་ནི་འཛམ་བུ་གླིང་འདིའི་སྒང་ལ་ངེས་པར་དུ་ཨ་ནི་ཆོས་ལུགས་ཟེར་བ་ཅིག་དགོས་ཀྱི་རེད་པས། གལ་སྲིད་ཆོས་ལུགས་ཟེར་བ་དེ་མེད་པ་ཡིན་ན་ཨ་ནི་འཛམ་བུ་གླིང་དེ་ག་འདྲ་འདྲ་ཆགས་འགྲོ་གི་རེད། ཁོང་དུས་སུ་ང་ལ་དྲི་བ་ཅིག་བཏང་གི་འདུག་ལ། དེ་ཡིན་དུས་ཨ་ནི་སོ་སོ་ཆོས་ལུགས་པ་ཅིག་ཡིན་པའི་ཆ་ནས་དྲི་བ་བཏང་ས་ཡོད་དེ་ཨ་ནི་ཆོས་ལུགས་པ་ཞིག་དྲི་བ་བཏང་མཁན་དེ་ཆོས་ཁས་མི་ལེན་པ་ཅིག་ཡིན་པའི་ཆ་ནས་ཨ་ནི་དྲི་བ་དེ་འདྲ་ཅིག་བཏང་བ་ཡིན་ན་དེ་ལ་ལན་ག་འདྲ་འདྲ་ཅིག་ཤོད་ཀྱི་རེད་ཟེར། ད་དེང་སང་ད་ལྟ་འདི་ནུབ་ཕྱོགས་པ་ཚན་རིག་པ་འགའ་ཤས་ཀྱིས་དཔྱད་པ་བྱས། དེ་ག་ལ་ད་ཚན་རིག་པ་གཅིག་པུ་མ་རེད་དེ། དེ་ཨན་ཐྲོ་པོ་ལོ་ཇིསི་དེ་འདྲས་ཀྱིས་དཔྱད་པ་བྱེད་མཁན་དེ་ཚོ་དེ་ག་རེ་བཤད་ཀྱི་ཡོད་རེད་ལབ་ན། ཆོས་ལ་ཡིད་ཆེས་བྱས་ཏེ་མིའི་ཀླད་པའི་ནང་ལོགས་ལ་ཡ་ཁོ་དེ་ཆ་རྐྱེན་ཅིག་ཡོད་རེད། ག་ད་ལྟ་མིའི་སྤྱི་ཚོགས་ཅིག་ཡིན་པའི་གཞུག་གུ་དེ་ཆོས་དད་ཅིག་འདི་ནང་སླེབས་ཡོང་གི་རེད་ཟེར། ད་དེ་གཡོལ་དུ་མེད་ཀྱི་ག་ད་ཆོས་ཉིད་རེད་ཟེར་ནས་བཤད་མཁན་ཡོང་གི་འདུག་བ། ད་དེ་རྒྱུ་མཚན་ཅིག་འདི་རེད་ཞེ་ད་ནི་དཔེར་ན་སྔས་མ་ཡང་ཆ་བཞག་པ་ཡིན་ན། ཐོག་མ་ཐོག་མ་མིའི་སྤྱི་ཚོགས་ཚད་མཐོ་པོ་མེད་དུས་ག་ལ། གང་ལྟར་ང་རང་ཚོའི་མི་ཚེ་ལ་ཡང་ཕན་གནོད་འདྲེས་བསྡད་མཁན་གྱི་ཆ་རྐྱེན་མང་པོ་ཅིག་གང་ལྟར་སོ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 འི་བཟོ་བཅོས་རྒྱག་ཡ་གི་གང་ལྟར་ནུས་པ་མེད་བསྡད་མཁན་གྱི་ཆ་རྐྱེན་དེ་གྱད་དེ་ཨ་ནི་ལྷ་མཐུ་བོ་ཅིག་དང་ཕྱི་ལོགས་ཀྱི་རྐྱེན་ཅིག་ལ་ཡང་ནུས་པ་ཡོད་པ་ཅིག་ངོས་འཛིན་བྱས་བྱས་ད་དེ་ལ་འཇིགས་སྣང་དང་ཨ་ནི་དེ་ལ་སྐྱབས་བཅོལ་ཡ་དང་དེ་འདྲའི་གི་ཐོག་ནས་ཆོས་ལུགས་དར། ཆོས་དད་དང་ཆོས་ལུགས་དར་བ་རེད་ལབ་དགོས་རེད། ད་དེ་ཨ་ནི་ཚན་རིག་ཇི་ཙམ་ཡར་རྒྱས་ཕྱིན་ཡོང་དུས་ག་ལ་ཨ་ནི་ཁོ་གསལ་བཤད་བྱེད་ཡ་དེ་ཕྱུག་རུ་ཕྱུག་རུ་ཕྱུག་རུ་ཕྱིན་བྱས་ཨ་ནི་གསལ་བཤད་མང་ཆེ་ཅིག་ཁོ་ཐ་མལ་པའི་ཐ་སྙད་དང་འདི་འདྲའི་གི་ཐོག་ནས་གསལ་བཤད་བྱས་ཡོང་དུས་ག་ལ་ཁོ་ཞེད་སྣང་དེ་ཉུང་རུ་ཕྱིན། ཨ་ནི་ཆོས་དད་དེ་མར་ཉམས་པ་རེད་དེ་འདྲ་བཤད་སྲོལ་བྱས་པ་རེད་བ། ད་ཡིན་ནའི། རྩ་བའི་གང་ལྟར་འཛམ་བུ་གླིང་ནང་ལོགས་ལ་ཡ་ཆོས་དད་རྩ་ནས་མེད་པ་ཅིག་ཡོང་སྲིད་ཀྱི་རེད་པས་ལབ་པ་ཡིན་ན་ད་དེ་ད་ངས་ད་ཡོང་གི་རེད་དྲན་གྱི་མི་འདུག་ག་ཚོད་དེ་སེམས་ཅན་མོས་པ་ཐ་དད་པ་རེད། སེམས་ཅན་མོས་པ་ཐ་དད་པའི་ནང་ལོགས་ལ་ཡ་གང་ལྟར་ཆོས་དད་ལ་བརྟེན་པའི་ཐོག་ནས་མི་ཚེའི་སྙིང་པོ་མཐོང་། སོ་སོའི་གནས་ཚུལ་ཤེས། བླང་དོར་གྱི་ཤེས་རབ་ཅིག་རྙེད་བྱས་འགྲོ་མཁན་ཅིག་ཡོང་གི་རེད། ད་ཡང་ཅིག་དད་པ་རྩལ་འདོན་མ་བྱས་པ་བྱས་བྱས་སོ་སོ་རང་གི་རྐང་པ་སོ་སོ་ལངས་ཀྱི་ཡིན། ད་ག་ཚོད་ནང་པའི་འགྲོ་སྟངས་དེ་རེད་བ། བདག་ཉིད་བདག་གི་མགོན་ཡང་ཡིན་ཟེར་ཏེ། སོ་སོ་རང་གི་རྐང་པ་སོ་སོ་ལངས་ཀྱི་ཡིན། གང་ལྟར་ཅིག་གདོང་ལེན་ག་རེ་འཕྲད་པ་ཡིན་ནའི་སོ་སོ་བསམ་བློ་བཏང་ནས་བྱེད་ཀྱི་ཡིན་ཟེར་འདི་འདྲའི་གི་ཐོག་ནས་ཡང་བླང་དོར་གྱི་གཞི་བཏིང་བྱས་འགྲོ་མཁན་ཅིག་ཡོང་གི་རེད། ད་ཚུལ་དེ་ཁམས་མོས་པ་བསམ་གྱིས་མི་ཁྱབ་པ་ཡིན་ཚར་བའི་གཞུག་གུ་དེ་ཆོས་དད་རྩ་ནས་མེད་པ་གི་དུས་སྐབས་ཅིག་ཕལ་ཆེར་བཞག་ཁག་པོ་རེད་དྲན་གྱི་འདུག་ངས་དེ་ད། དཔེ་ཁག་པོ་ཡིན་གྱི་རེད། ད་མི་སྒེར་གྱི་ཐོག་ནས་ཆོས་ལ་ཡ་ཡིད་ཆེས་མེད་ལབ་པ་ཡིན་ནའི། ཆོས་ལུགས་ཀྱི་གཞུང་ནས་བཤད་བཞག་པའི་བསླབ་བྱ་མང་པོ་ཅིག་སོ་སོའི་ཁེ་ཕན་གྱི་ཐོག་ནས་བླངས་ཆོག་གི་རེད་པ། ད་ནུབ་ཕྱོགས་པའི་ནང་པ་མང་པོ་ཞེ་པོ་ཅིག་དེ་འདྲ་རེད་བ། ཁོ་རང་ཚོ་དྲང་པོ་བཤད་པ་ཡིན་ན་ནང་པ་ཏག་ཏག་ཆགས་ཀྱི་ཡོད་མེད་དེ་གནས་ཚུལ་ཁག་ཁག་རེད། ངས་ཁོ་ཚོར་ལབ་ཀྱི་ཡོད། ནང་པ་ཅིག་ཡིན་ཚར་བའི་གཞུག་གུ་དེ། བཅོམ་ལྡན་འདས་དེ་མི་དཀྱུས་མ་ལ་བརྩི་ཡས་ཡོད་མ་རེད། རེད་བ། གཞན་ཕྱི་རྒྱལ་མི་ཚོ་མང་པོ་ཅིག་ད་བཅོམ་ལྡན་འདས་དེ་ཅིག་གང་ལྟར་མཁྱེན་པ་རྒྱས་པོ་བྱས། ཐུགས་བསམ་བཟང་པོ་བྱས། ཨ་ནི་གསུངས་བཞག་པའི་བཀའ་མང་པོ་ཅིག་སེམས་ཅན་ལ་ཕན་ཡག་ཅིག་མ་གཏོགས། མི་དཀྱུས་མ་རང་མ་གཏོགས་བཅོམ་ལྡན་འདས་ཀྱི་བྱང་ཆུབ་ཤིང་གི་འོག་ལ་ཡ་མངོན་པར་རྫོགས་པར་འཚང་རྒྱ་བ་དང་། མངོན་པར་རྫོགས་པར་འཚང་རྒྱ་བ་དེ་གི་སྒྲིབ་གཉིས་ སྤངས་པའི་གོ་འཕང་བརྙེས་པ་དེ་ཚོ་དེ་ཁོ་ཚོ་རྩ་ནས་ཁས་ལེན་བྱེད་ཀྱི་མེད་པ་མང་པོ་ཅིག་ད་དེ་ཚོ་དེ་ནང་པ་རེད་ཟེར་ལབ་ན་ཅག་སྲིན་པོ་རེད་བ། དེ་ཚོ་ངས་ནང་པ་ཡིན་ཟེར་ལབ་པའི་གཞུག་གུ་དེ་བཅོམ་ལྡན་འདས་འདི་ག་ད་མངོན་པར་རྫོགས་པར་སངས་རྒྱས་པ་ཡིན་པ་ཅིག་དང་མི་དཀྱུས་མ་མིན་པ་ཅིག་དང་ཨ་ནི་ག་ད་དེ་ཨ་ནི་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དང་དེ་ཚོ་རོབ་ཙམ་ཅིག་ཁས་མ་ལེན་ན་ནང་པ་ཟེར་ཅིག་འགྲོ་ཡས་ཁེ་ཡོད་མ་རེད་བ། ད་ཚེ་འདི་རྐྱང་རྐྱང་གི་བདེ་སྡུག་དང་སེམས་སྐྱིད་མ་སྐྱིད་ཀྱི་ར་བའི་ནང་ལོགས་ལ་ཡང་ང་ནང་པ་ཡིན་ཟེར་ལབ་ཡིན་ན་ད་ཐ་སྙད་ཙམ་རེད་མ་གཏོགས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བསླབ་བྱ་དེ་གའི་རྩལ་འདོན་བྱེད་ཀྱི་ཡོད་ཟེར་དེ་འདྲ་རབ་ཅིག་ལབ་ན་མ་གཏོགས། དེ་ཡིན་ཙང་དེའི་ཆོས་དད་ཟེར་མཁན་དེ། དེ་འདྲའི་སྐད་ཆ་དྲི་མཁན་བྱུང་སོང་ན། སྒེར་གྱི་ཐོག་ནས་ཆོས་ལ་ཡིད་ཆེས་མ་བྱས་པའི་ནས། ནང་ཆོས་ལྟ་བུ་ཆོས་ལུགས་ཀྱི་སྡེ་ཚན་ནང་ལོགས་ལ་ཡོད་པའི་བསླབ་བྱ་མང་པོ་ཅིག་སོ་སོའི་མི་ཚེ་ནང་ལོགས་ལ་འཁྱེར་བ་ལ་ད་ག་གེ་དཀའ་ངལ་ཡོད་མ་རེད། སྐྱོན་ཡོད་མ་རེད་འདུག་གསུངས་ཡང་འགྲིག་རེད་བ། ཁོ་དཔེར་ན་ནམ་མཁའི་གཞུང་ནས་བཤད་བཞག་པའི་བསླབ་བྱ་མང་པོ་ཅིག་དཔེར་ན། སེམས་འཁྲུག་པའི་གནས་སྐབས་ལ་ཡ་གདོང་ལེན་བྱེད་སྟངས། ཁོང་ཁྲོའི་གཉེན་པོ་བསྟེན་སྟངས། སོ་སོའི་རང་རྒྱུད་ལ་ཡོད་པའི་སྙིང་རྗེ་གང་ལྟར་ཡ་རྒྱ་སྐྱེད་བྱས། གཞན་ཕན་གྱི་བློ་ཆེ་རུ་བཏང་སྟངས། ཨ་ནི་འཇིགས་སྣང་ཉུང་རུ་བཏང་སྟངས། དེ་ཚོ་རིགས་མང་པོ་ཅིག་ཁོ་ཆོས་དགོས་ཡ་ཁོ་རང་མེད་པ་རེད་བ། ཁོ་ལག་ལེན་བསྟར་བ་ཡིན་ན་ཁ་ཚ་དགོས་གཏུགས་ཀྱིས་ཕན་གྱི་ཡོད་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་འཕིན་པ་ས་གནས་མང་པོ་ཞེ་པོ་ཅིག་ཆིབས་བསྒྱུར་གནང་བྱས། ཕྱི་རྒྱལ་མི་སྟོང་ཕྲག་སྟོང་ཕྲག་བཅར་བྱས་གསུང་ད་འདི་public talk དེ་ཚོ་གསུང་བཤད་ཉན་ག་བཅར་མཁན་དེ་ཚོ་དེ་བརྒྱ་ཆ་མང་ཆེ་ཅིག་ནང་པ་མ་རེད་བ། ཆོས་པ་མ་རེད། ཁོ་རང་ཚོ་ནང་པའི་བསླབ་བྱ་དེ་ཚོ་ལ་ཡ་ཡིད་སྨོན་ཡོད་པ་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་གང་ལྟར་ཅིག་སློབ་དཔོན་གྱི་འདུ་ཤེས་རུ་བརྩི། ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་པ་དེ་གྱད་དེ་སེམས་ལ་ཕན་གྱི་ཡོད་པ་ཅིག་དང་། སོ་སོའི་མི་ཚེ་སྐྱེལ་སྟངས་དང་། ཕ་མ་སྤུན་ཀྱག་གི་འབྲེལ་ལམ་དང་མང་པོ་ཅིག་ལ་ཕན་གྱི་ཡོད་པ་ཅིག་དང་། འཛམ་བུ་གླིང་གི་ཐོག་ལ་བསམ་བློ་བཏང་སྟངས་ལ་ཕན་གྱི་ཡོད་པ་ཅིག་དེ་འདྲའི་ཅིག་བསླབ་བྱ་ཁེ་བཟང་ཅིག་རག་གི་ཡོད་ཙང་འགྲོ་བསྡད་ཀྱི་ཡོད་རེད་བ། མ་གཏོགས་གཞན་ད་ལྟ་མི་སྟོང་ཕྲག་མང་པོ་དེ་ཚོའི་ནང་ལ་མི་ད་དུས་འཁོར་དབང་ཆེན་སོགས་རེ་བཀའ་དབང་གནང་བའི་གནས་ཚུལ་ཁག་ཁག་རེད་བ། དེ་མིན་གྱི་public talk དེ་ཚོ་རེད་དེ། དཔེར་ན་སྔས་མ་འདི་ནིའུ་ཡོག་གི་Central Park ནང་ལོགས་ལ་ཡ། བློ་སྦྱོང་ཚིག་བརྒྱད་མ་གནང་པའི་སྐབས་ལ་ཡ་མི་འབུམ་བརྒལ་འདུག་བ། ཕྱི་མི་རྐྱང་རྐྱང་རེད་བ། ད་དེ་མི་འབུམ་བརྒལ་མཁན་ནང་ལོགས་ལ་ཡ་ནང་པ་ཧ་ལམ་བརྒྱ་ཆ་5་ཡོད་ནའི་ཞེ་དྲག་རེད་བ། ཁག་པོ་རེད། བརྒྱ་ཆ་10་ཙམ་ཡོད་འགྲོ། མ་མཐའ་ན། མང་དྲགས་ན། ལྷག་མ་འདི་གྱད་དེ་ནང་པ་མ་རེད་བ། ཅིག་སྐྱབས་མགོན་རིན་པོ་ཆེ་ལ་ཆེ་མཐོང་བྱས། ཡིད་སྨོན་ཡོད་པ་བྱས། ནང་པའི་བསླབ་བྱ་རྣམས་མང་པོ་ཅིག་སོ་སོ་ལ་ཕན་གྱི་ཡོད་པ་ཅིག་འདུ་ཤེས་ཡོད་པ་བྱས། ངོས་འཛིན་ཡོད་པ་བྱས། ད་འདུག་སེ་འགྲོ་བསྡད་ཡོད་རེད་བ། དེ་ཙང་དེ་ཆོས་དེ་ཙང་ཅིག་དཔེར་ན་ཆོས་ཚོགས་ཁག་རུ་བྱས་ན། ཆོས་ཚོགས་ཁག་དེ་ནང་ལ་ཡ་ཆོས་ཉན་ག་ཡོང་པའི་གཞུག་གུ་དེ་ཡིན་གཅིག་མིན་གཅིག་ནང་པ་བྱེད་དགོས་པའི་ཁྱབ་པ་རྩ་ནས་དགོས་མ་རེད། དེ་ཙང་སྐྱབས་མགོན་རིན་པོ་ཆེ་འཕིན་པ་ཅིག་བོད་པའི་ནང་པའི་ཆོས་ཚོགས་མང་པོ་ཅིག་ལ་བཀའ་གནང་གི་འདུག་ད་དེ་ཆོས་ཚོགས་རྐྱང་རྐྱང་མ་བྱས་དེ་ཤེས་ཡོན་གྱི་བསྟི་གནས་བཟོ་ཐུབ་པ་བྱས། ཤེས་ཡོན་གྱི་བསྟི་གནས་བཟོ་ཐུབ་པ་བྱས། ཆོས་ལུགས་ཁག་མི་འདྲ་བ་མང་པོ་ཚོ་ཐུན་མོང་གི་ཐོག་ནས་གང་ལྟར་འཛོམས་ས་བཟོས། ཨ་ནི་ཆོས་དད་ཡོད་ནའི་མེད་ནའི་གང་ལྟར་ནང་ཆོས་ཀྱི་ཐོག་ནས་བསླབ་བྱ་ལེན་ས་གི་བསྟི་གནས་ཁང་བཟོ་ཐུབ་པ་ཡིན་ན་ཏན་ཏན་ཁྱད་པར་ཡོད་རེད། ད་ནང་པ་ཡིན་ངེས་ཡིན་ངེས་རྩོམ་མེད་ཆོ་ག་བཏང་ཡག་དང་འདི་གི་མཉམ་པོ་བྱེད་ཆོག་གི་རེད། ཨ་ནི་ཡང་ཆོས་ཚོགས་འདི་ནང་ལ་འགྲོ་བ་ལ་ཡིན་གཅིག་མིན་གཅིག་ནང་པ་ཡིན་དགོས་ཀྱི་ཡོད་པ་སོགས་འདི་འདྲས་མ་དགོས་བྱས་ན་ཡག་པོ་འདུག་བཀའ་གནང་གི་འདུག་བ། ད་དེ་ཚོ་དགོངས་པ་ད་ག་རང་རེད། ད་ག་འདྲ་ཅིག་ནང་པའི་དམིགས་ཡུལ་ཡོད་ན་མེད་ན་དེ་གཞན་ཕན་རེད་བ།